ཨོ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་དེ་རིང་ང་གཉིས་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ད་དེ་རིང་ང་གཉིས་སློབ་ཚན་འདི་ག་རེ་རེད་ཟེར་ན། ད་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་རྒྱལ་རབས་33པ། ཀིང་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དེའི་སྐོར་ལ་སྦྱངས་རེད་པ། ད་དེའི་སྒང་ལ་ང་གཉིས་ཁ་སང་ག་རེ་སྦྱངས་པ་རེད་ལབ་ན། རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དེ་ཕྱི་ལོ་617ལོ་ལ་སྐུ་འཁྲུངས་པ། ཨ་ནི་ལོ་13ནས་རྒྱལ་པོ་བྱས་པ། རྒྱལ་པོ་བྱས་པའི་སྐབས་ལ་ཨ་ནི་བོད་ཀྱི་ས་ཆ་དེ་དཔེ་ཆེར་ཞེ་དྲག་བཏང་བ། བོད་ཀྱི་མངའ་ཁོངས་ཆེར་བཏང་བ། རྒྱ་ནག་ནས་ཀོང་ཇོ་ལེན་པ། བལ་ཡུལ་ནས་བལ་བཟའ་ཁྲི་བཙུན་ལེན། བོད་པ་རང་གི་ནང་ལོགས་ནས་བཙུན་མོ་གསུམ་ལེན་བྱས་ནས་བཙུན་མོ་ཁྱོན་བསྡོམས་པའི་ལྔ། ཨ་ནི་བོད་ནང་ལོགས་ལ་གཙུག་ལག་ཁང་དང་པོ་བཞེངས། བོད་ནང་ལོགས་ལ་ཡི་གེ་དང་པོ་བཟོས། བོད་ནང་ལོགས་ལ་ཁྲིམས་དང་པོ་བཟོས། འོ་དེ་ཚོ་ཚང་མ་སྦྱངས་པ་རེད། ད་ཁྲིམས་བཟོས་པའི་ནང་ལོགས་ནས་ཨ་ནི་བོད་པ་དེ་ཚོ་ཡ་རབས་བཟང་སྤྱོད་ཡོང་ཡག་གི་ཆེད་དུ་ཨ་ནི་ལྷ་ཆོས་དགེ་བ་10ལབ་ཡ་གཅིག་དང་མི་ཆོས་གཙང་མ་16ལབ་ཡ་དེ། ལྷ་ཆོས་དགེ་བ་10། ཨ་ནི་10 virtues, 10 virtues འོ་དེ་ཚོ་དེ་གཏན་འབེབས་བཟོས་པ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་ང་གཉིས་ཨ་ནི་10 virtues སྐོར་ལ་ཨ་ནི་ངས་ཁྱེད་རང་ལ་དེ་སྟོན། ཨ་ནི་འདུག་སེ་བྱས་ནས་ང་གཉིས་10 virtues སྐོར་ལ་གྲ་རྒྱས་པོ་བྱས་ནས་སྦྱང་གི་ཡིན། ལགས་སེ། ད་ངས་ལྷ་ཆོས་དགེ་བ་10ཟེར་བྱས་ནས་ད་10 virtues ལབ་ན་ག་འདྲས། 10 virtues དེ་གྲངས་ཀ་ག་འདྲས་རྒྱབ་ཀྱི་ཡོད་རེད་ལབ་ན། ད་10 non virtues ཡོད་རེད་བ། འོ་དེ་ཚོ་ཚང་མ་ལོ་མེད་པ་བཟོས་པའམ་མི་དགེ་བ་དེ་གའི་དེ་10དེ་མེད་པ་བཟོས་པ་ཡིན་ཙང་དེ་དགེ་བ་10དེ་སླེབས་བསྡད་ཡག་རེད་བ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ལྷ་ཆོས་དགེ་བ་10གི་ནང་ལོགས་ནས་དང་པོ་གསུམ་ག་རེ་གི་ཐོག་ནས་རེད། ལུས་ཀྱི་ཐོག་ནས་ར། Physical། དང་པོ་གསུམ་ལུས་ཀྱི་ཐོག་ནས། ཨ་ནི་དཀྱིལ་མ་བཞི་དེ་ཨ་ནི་ངག་གི་ཐོག་ནས། ཐ་མ་གསུམ་དེ་ཡིད་ཀྱི་སེམས་ཀྱི་ཐོག་ནས། འོ་དེ་འདྲ་ཡིན་དུས་དང་པོ་ག་རེ་རེད་ཤག་ལྷ་ཆོས་དགེ་བ་10གི་ནང་ལོགས་ནས་དང་པོ་སྲོག་མི་གཅོད་པ། ཨ་ནི་མ་བྱིན་པ་མི་ལེན་པ། ཨ་ནི་འདོད་པས་ལོག་པར་མི་གཡེམ་པ། འོ་དེ་ཚོ་བཞི་དེ་གསུམ་དེ་ལུས་ཀྱི་ཆ་ནས་མི་དགེ་བ་10བྱས། རྫུན་མི་སྨྲ་བ། ཕྲ་མ་སྤོང་བ། ཨ་ནི་ཚིག་རྩུབ་མི་སྨྲ་བ། ངག་འཁྱལ་སྤོང་བ། འདི་བཞི་དེ་ཨ་ནི་ངག་གི་ཐོག་ནས་དགེ་བ་10བྱས། དེའི་གཞུག་གུ་དེ་ལ་བརྣབ་སེམས་སྤང་བ། གནོད་སེམས་སྤང་བ། ལོག་ལྟ་སྤང་བ་གསུམ་དེ་ཡིད་ཀྱི་ཐོག་ནས་རེད་འདུག་བ། ད་དེ་གས་དེ་ངས་རེ་རེ་བྱས་ནས་ཅིག་སྟོན་གྱི་ཡིན་ཁྱེད་རང་ལ། འདི་རེད། ད་ངས་ཁྱེད་རང་ད་ཨིན་ཇི་དང་ཕར་སྦྱར་བྱས་ནས་སྟོན་པ་ཡིན་ན། 10 non virtues། ད་དང་པོ་དེ་གས་ང་གཉིས་virtues་10སྐོར་ལ་ཤེས་པ་ལ། དགེ་བ་10སྐོར་ལ་ཤེས་པ་ལ་10 non virtues དེ་ཤེས་པ་ཡིན་ན། Non virtues མེད་རྒྱུ་ཆགས་ཡ་ཚང་མ་ལ་virtues རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་དེ་ག་རེ་ཤག Killing. འདི་killing, yeah, killing སྲོག་གཅོད་པ། ད་killing ཨ་ནི་སྲོག་གཅོད་པ་ལབ་དུས་killing could be anything like ཨ་ནི་ཁྱེད་རང་གི་འབུ་དེ་འདྲ་བསད་ནས་ཆོག་གི་ཡོད་མ་རེད། ཨ་ནི་སེམས་ཅན་གཞན་པ་གཞན་དག་བསད་ནས་ཆོག་གི་ཡོད་མ་རེད། དེ་འདྲ་ཡིན་ཙང་killing ལབ་ཡ་དེ་དེའི་ནང་ལོགས་ལ་སྲོག་གཅོད་པ། སྲོག་གཅོད་པ་ལབ་ན་any kind of living beings རེད་བ། མི་སྲོག་ཡོད་པའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་། སེམས་ཅན་ག་འདྲ་འདྲ་ཅིག་ཡིན་ན་ཡང་སྲོག་མི་གཅོད་པ། འོ་དེ་ལ་ཡ་killing དེ་non virtues རེད། ཨ་ནི་not killing འདི་ག་རེ། Virtues རེད་བ། ཨ་ནི་གཉིས་པ་དེ་ག་རེ་ཤག Stealing. Stealing. Stealing དེ་བོད་སྐད་ནང་ལ་མར་ལབ་དུས་རྐུ་མ་བརྒྱབ་པ་ལབ་ཀྱི་ཡོད་ང་ཚོ། རེད་བ། ཡིན་ན་ཡང་འདི་ནང་ལོགས་ལ་ཚིག་འདི་བེད་སྤྱོད་བྱེད་དུས་ཙམ་པ་ལ་མ་བྱིན་པ་ལེན་པ་ལབ་ཀྱི་རེད། འདི་ག་ལབ་དགོས་རེད་ལབ་ན། མ་བྱིན་པ། མ་བྱིན་means མ་བྱིན་ལབ་ན་ག་ལབ་དགོས་རེད་ཟེར་ན་མ་སྤྲད་པ་ལ་ཟེར་དགོས་རེད། ལེན་པ་ཟེར་ན་ཁྱེར་འགྲོ་བ་ལབ་དགོས་རེད། མ་སྤྲད་ནས་ཁྱེར་འགྲོ་ན་རྐུ་མ་རེད། མ་རེད། འོ་དེ་འདྲ་ཡིན་ཙང་མ་བྱིན་པ་ལེན་པ་ཟེར་དགོས་རེད། གཉིས་པ་ཆགས་སོང་། གསུམ་པ་དེ་ག་རེ་ཤག Sexual misconduct. དེ་རེད། དེ་བོད་སྐད་ནང་ལ་ག་རེ་ལབ་དགོས་རེད་ཟེར་ན་ལོག་གཡེམ་ལབ་དགོས་རེད། ལོག་གཡེམ་ལབ་ན་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་sexual misconduct བྱས་ཡ། ཁྱོ་ག་དང་སྐྱེ་དམན་གཉིས་ཀྱི་བར་དུ་དེ་ལ་ཡང་གཞན་པ་དེ་འདྲའི་གི་འདྲ་མི་འདྲ་བྱས་ཡ། འོ་དེ་འདྲའི་འདྲ་བོ་བྱས་ལ་sexual misconduct། ད་sexual misconduct ནང་ལོགས་ལ་example དཔེ་ཡག་ཤོས་དེ་ག་རེ་ཟེར་ན་rape case བཙན་གཡེམ་བྱེད་ཀྱི་འདུག་བ། དེ་ཙང་འོ་དེ་ཚོ་རྦད་sexual misconduct རེད། ཨ་ནི་ད་ག་ནང་བཞིན་གྱི་བཙན་གཡེམ་མ་བྱས་པ་ཡིན་ན་ཡང་ཨ་ནི་ཡང་love affair དེ་འདྲ་ཡོང་བསྡད་ཀྱི་འདུག་བ། ཁྱོ་ག་དང་སྐྱེ་དམན་གཉིས་ཀྱི་ཟུར་དུ་བ་ལ་ཨ་ནི་affair གཞན་པ་དེ་འདྲ་འགྲོ་བསྡད་ཡ་དེ་ཚོ་ཚང་མ་ལ་sexual misconduct ཟེར་གྱི་རེད། དེ་ཚོ་གསུམ་དེ་ག་རེ་རེད་ཟེར་ན་དེ་ག་རེ་ཆགས་སོང་། Killing, stealing, sexual misconduct. འོ་དེ་ཚོ་གསུམ་དེ་ཕི་ཟི་ཀལ་གྱི་ཐོག་ནས། བོད་སྐད་ནང་ལ་ལབ་པ་ཡིན་ན་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ། འོ་དེ་ཚོ་གསུམ་དེ་ག་རེ་རེད་ཟེར་ན་ལུས་ཀྱི་ཆ་ནས་ར། སྲོག་གཅོད་ཡ་དེ་ལུས་ཀྱི་ཐོག་ནས་བྱེད་ཀྱི་ར། ཨ་ནི་རྐུ་མ་རྒྱག་ཡ་དེ་ལུས་ཀྱི་ཐོག་ནས་བྱེད་ཀྱི་ར། ལོག་གཡེམ་བྱེད་ཡ་དེ་ལུས་ཀྱི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་དུས་ལུས་ཀྱི་ཆ་ནས་ physically virtuous and non-virtuous three ར། གསུམ་འདུག་ག། འོ་དེ་རེད། ད་དེ་གཞུག་གུ་དེ་ལ་ཨ་ནི་ག་རེ་ཤག་བཞི་པ་དེ། Lying. Lying རེད་བ། Lying དེ་ལ་བོད་སྐད་ནང་ལོགས་ག་ལབ་རེད། རྫུན་ལབ་ར། རེད་མ་རེད། རྫུན། རེད། རྫུན་མ་ལབ་ན། རྫུན་མ་ད་ངས་དེ་རྗེས་ལ་འགྲེལ་བཤད་རྒྱག་ཆོག་རེད། རྫུན་བྱས། ཨ་ནི་དེ་གཞུག་གུ་དེ་ལ་ཨ་ནི་ག་རེ་ཤག Harsh words. ཨ་ལས། རྫུན་ཕྲ་མ། ཁྱེད་རང་གིས་ཚིག་རྩུབ་དེ་སྔོན་ལ་ལབ་ན་འགྲིག་འདུག Okay. Harsh words. Harsh words ལ་བོད་སྐད་ནང་ག་ལབ་ཀྱི་རེད། ཚིག་རྩུབ། སྔོན་ལ་ལབ་ན་རྗེས་ལ་ལབ་ན་ཁྱད་པར་ད་ཡོད་མ་རེད། ཨ་ནི་ལྔ་པ་དེ་ག་རེ་བྲིས་ཤག་འདི་ནང་ལ། Slander. Slander. Slander ཟེར་ན་བོད་སྐད་ནང་ལ་ཕྲ་མ་ལབ་ཡ་དེ་རེད། ཕྲ་མ་ལབ་ན་ག་ལབ་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ང་གཉིས་འཆམ་པོ་ཡོད་ན། མི་གཅིག་གིས་ཡོང་། ཁྱོད་ཀྱི་སྐོར་ལ་མེ་ཏོག་ཡག་པོ་ཡོད་མ་རེད་གཅིག་གཅིག་གཅིག་ལབ། ཨ་ནི་ཡང་ཁྱོད་ང་ས་ལ་ཡོང་། ཨ་ནི་ཡང་གཅིག་གཅིག་གཅིག་ཡག་པོ་ཡོད་མ་རེད་ཟེར་ལབ་བྱས་ནས་མི་གཉིས་བར་དུ་དེ་ལ་འཆམ་པོ་ཡོད་པ་དེ་འཆམ་པོ་མེད་རྒྱུ་བཟོས་ན་ག་ལབ་དགོས་རེད། དེ་ལ་ slander ཕྲ་མ་ཟེར་དགོས་རེད། You got me ར། མི་འཆམ་པོ་ཡོད་རྒྱུ་དེ་འདྲའི་འཆམ་པོ་མེད་རྒྱུ་བཟོས་ད། ད་ག་སེ་ rumors འདྲ་མི་འདྲ་དེ་འདྲའི་བཀྲམ་ནས་ཨོ་འདི་རེད་ཤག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 ་ལབ་ནས་རྫུན་མ་དེ་འདྲའི་མང་པོ་བཤད། ཨ་ནི་འཆམ་པོ་ཡོད་དེ་ངས་དེ་འཆམ་པོ་མེད་རྒྱུ་བཟོས་པ་ལ་ཕྲ་མ་ཟེར། ཨ་ནི་བོད་སྐད་ཚིག་ལས་སླ་པོ་ལབ་པ་ཡིན་ན་ག་ལབ་རེད་ལབ་ན། དཀྲུག་ཤིང་རྒྱབ་ཟེར་གི་རེད། དཀྲུག་ཤིང་ཟེར། རེད་བ། ཨོ་དེ་ཟེར། ཨ་ནི་དེ་གཞུག་གུ་དེ་ལ་ harsh words རེད་བ། Harsh words ལབ་ན་བོད་སྐད་ནང་ལོགས་ག་ལབ་ཀྱི་རེད། ཚིག་རྩུབ། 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 རྩུབ་པོ་ཟེར་ན་ harsh། ཚིག་ཟེར་ན་ word རེད་བ། Harsh words. Using of harsh words. དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མི་གཞན་པ་གཅིག་ལ་ཚིག་ཡ་ཡི་ནག་པོ་དེ་འདྲ་ལབ་ཡ། དེ་ནས་ཨ་མེ་རི་ཁན་དེ་ཚོ་ད་ཚིག་ཡ་ཡི་ཁྱད་མཚར་དེ་འདྲ་མང་པོ་ལབ་ཡ་ཡོད་ར། དེ་ནས་བོད་པ་ནང་ལོགས་ལ་ཡང་མང་པོ་ལབ་ཡ་ཡོད་རེད། དེ་གས་དེ་ཚིག་རྩུབ་པོ་དེ་འདྲ་མ་ལབ་པ་ཡ། ཚིག་རྩུབ་པོ་ཟེར་དུས་ཙམ་པ་ལ་མི་གཞན་པའི་གི་སེམས་པ་ལ་ཕོག་ཡ་གི་སྐད་ཆ་དེ་འདྲ། རེད་བ། རེད་མ་རེད། རྩུབ་པོ་ཟེར་ན་ག་ལབ་དགོས་རེད་ཟེར་ན་མི་གཞན་པ་ལ་ཕོག་ཡ་དེ་འདྲས། ཨོ་དེ་ལབ་ན་ཁོ་ལ་ཧར་ཊི་བྱེད་ཀྱི་རེད་ཟེར་བརྗོད་ར། མི་གཞན་པ་ལ་ཕོག་ཡ་གི་སྐད་ཆ་དེ་འདྲས་ལབ་པ་ལ་ཚིག་རྩུབ་པོ་ལབ་པ་ཟེར། རེད་བ། རེད། མགོ་ཚོས་སོང་ར། ངས་ཡང་བསྐྱར་འགྲེལ་བཤད་རྒྱག་ཆོག Harsh words བྱས། ཨ་ནི་དེ་གཞུག་གུ་དེ་ལ་ག་རེ་བཞག Gossip ངག་འཁྱལ་ཟེར་དེ་རེད་དོ། རེད་མི་འདུག་རེད། ཨ་ཡ། Gossip. Gossip ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ངག་འཁྱལ་ཟེར་དུས། དོན་དག་ཅི་མེད་སྐྱོ་དེ་འདྲ་མིའི་སྐོར་ལ་ཇུས་གཏོགས་བྱེད་དུས་ཨ། ང་ཚོ་བོད་པ་དེ་ཚོ་གིས་ཨ་ནི་མི་མང་གཉིས་གསུམ་མཉམ་དུ་འཛོམས་པ་དང་མི་གཞན་པ་སྐོར་ལ་ཇུས་གཏོགས་བྱེད་དུས་ཁོ་གཅིག་རེད་ཤག་ཁོ་གཅིག་རེད་ཤག་ཁོ་གཅིག་རེད་ཤག་ལབ་ནས་ཇུས་གཏོགས་མེད་ས་ཇུས་གཏོགས་བྱེད་དུས་ད་འོ་དེ་ལ་ gossip ཟེར། བོད་སྐད་ནང་ལ་ག་རེ་ཟེར། ངག་འཁྱལ་ཟེར། འོ་དེ་འདྲ་བྱས་ནས་ lying, slander, harsh words, gossip. རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་དེ་བཞི་དེ་ལ་ག་ལབ་དགོས་རེད་ཟེར་ན། ངག་གི་མི་དགེ་བ་བཞི་ཟེར། ངག་ག་རེ་འདུག་ངག་གི་ཐོག་ནས་ verbally. དེ་བཞི་གི་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཨ་ནི་ཡིད་ཀྱི་ཐོག་ནས་ཟེར་གི་རེད་བ། ཡིད། Mentally. ཡིད་ཀྱི་ཐོག་ནས་མི་དགེ་བ་བཞི་དེ་ག་ཆགས་དགོས་རེད་ལབ་ན་དང་པོ་དེ་ coveting རེད་བ། Coveting དེ་བརྣབ་སེམས་ཟེར། ཨ་ནི་ cruelty གནོད་སེམས་ཟེར། Wrong view ལོག་ལྟ། འོ་དེ་བཞི་གསུམ་དེ་རེད་ཨ། ད་བརྣབ་སེམས་ཟེར་དུས་ཙམ་ལ་ཁྱེད་རང་ལ་ཅ་ལག་ཡ་སྙིང་རྗེ་མོ་བྱས་ན་འདི་ང་ཡ་དགོས་འདུག་ང་ལ་ཡ་དགོས་འདུག་ང་ལ་འདི་དགོས་འདུག་ང་ལ་འདི་དགོས་འདུག་བསམ་ཡ་བསམ་བློ་དེ་རེད། གནོད་སེམས་ཟེར་དུས་ཙམ་པ་ལ་མི་གཞན་པ་ཅིག་ལ་ the sense of harming མི་གཞན་པ་ཅིག་ལ་གནོད་པ་སྐྱེལ་ཡག་གི་བསམ་བློ་དེ་རེད། ལོག་ལྟ་ཟེར་དུས་ཙམ་པ་ལ་ view ཁོ་རང་ནོར་སྐྱོ། Wrong view ཨ་འདྲས་ཅིག་ལ་ལོག་ལྟ་ཟེར་གི་རེད། ད་གལ་མི་འདུག་ད་དེ་གས་དེ་ཆ་ཚང་ཅིག་ཤེས་པའི་ཐོག་ནས་ད་ང་ཁྱེད་རང་གི་མི་དགེ་བ་ད་དེ་ཁྱེད་རང་ལ་ད་གིན་ངས་ངོ་སྤྲོད་བྱས་ཡིན་པ། ད་མི་དགེ་བ་10་དེའི་ནང་ལོགས་ནས་དང་པོ་དེ་ལུས་ཀྱི་ཆ་ནས་མི་དགེ་བ་10། ལུས་ཀྱི་ཆ་ནས་མི་དགེ་བ་གསུམ་དེ་དང་པོ་ག་རེ་བཞག་སྲོག་གཅོད། མ་བྱིན་ལེན། ལོག་གཡེམ་རེད་དོ། འོ་དེ་རེད། ད་ནི། ཨོ་ཁེ། དང་པོ་སྲོག་གཅོད་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། མི་གཞན་པ་ཡིན་ན་འདྲ་འདུག་སེམས་ཅན་གཞན་པ། Anything that move, anyone that moves. ད་ ག་རེ་ཡིན་ནའི་དེ་འགུལ་སྐྱོད་བཏང་བསྡད་མཁན་ཅིག་ལ་ཨ་ནི་གནོད་པ་མ་སྐྱེལ་ཡ། འོ་དེ་འདྲ་ཅིག་ལ་ཡ་སྲོག་གཅོད་པ། ཨ་ནི་མ་བྱིན་པ་ལེན་པ་ཟེར་དུས་རྐུ་མ་མ་རྒྱག་ཡ། ལོག་གཡེམ་ཟེར་དུས་ཙམ་པ་ལ་sexual misconduct མ་བྱེད་ཡ། འོ་དེ་འདྲ་བྱས། དེ་ནི་ངག་གི་ཆ་ནས་ད་གིན་ཆིངས་བསྲང་སྟེ། ག་རེ་བཞག་དང་པོ་དེ་རྫུན། གཉིས་པ་དེ་ཕྲ་མ། གསུམ་པ་དེ་ཚིག་རྩུབ། བཞི་པ་དེ་ངག་འཁྱལ་རེད་ད། འོ་དེ་རེད། ད་དེ་གཞུག་གུ་དེ་ཨ་ནི་ཡིད་ཀྱི་ཆ་ནས་རེད། དེ་ཡིད་དེ་རེད་ད། དེ་དྲུག་བཞག་ཡིད་ཀྱི་ཆ་ནས་དང་པོ་དེ་གནོད་སེམས། དེ་གཞུག་གུ་དེ་ལ་གནོད་སེམས། དེ་གཞུག་གུ་དེ་ལ་ལོག་ལྟ། འོ་དེ་ཆགས་ཀྱི་འདུག་ཨ། ད་ངས་རྗེས་ལ་ཁྱེད་རང་ལ་སྟོན་གྱི་རེད་དེ། ད་དེ་འདྲ་ཡིན་དུས་ད་འདི་རེད། ལུས་ཀྱི་ཆ་ནས་མི་དགེ་བ་དང་པོ་དེ་སྲོག་གཅོད་པ་ར། སྲོག་གཅོད་པ་ཡིན་དུས་ད་དགེ་བ་ཆགས་ན་ག་རེ་ཆགས་འགྲོ་གི་རེད། སྲོག་གཅོད་སྤངས་པ་ར། སྲོག་གཅོད་སྤོང་བ། ཨ་ནི་གཉིས་པ་དེ་མ་བྱིན་པ་ལེན་པ་ར། ཨ་ནི་དགེ་བ་ཆགས་ན་མ་བྱིན་པ་ལེན་པ་སྤོང་བ། ཨ་ནི་དེ་གཞུག་གུ་དེ་ལ་ལོག་གཡེམ་ར། ལོག་གཡེམ་ཆགས་ཡོང་དུས་ལོག་གཡེམ་སྤོང་བ། དེ་གཞུག་གུ་དེ་ལ་ངག་རེད་བ། ངག་གི་ཆ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། ཨ་ནི་དགེ་བ་ཆགས་ཡོང་དུས་རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། ཨ་ནི་ཡིད་ཀྱི་ཆ་ནས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་འདི་རེད་བ། གནོད་སེམས། བརྣབ་སེམས། གནོད་སེམས་ལོག་ལྟ་རེད་བ། དགེ་བ་ཆགས་ཡོང་དུས་བརྣབ་སེམས་སྤོང་བ། གནོད་སེམས་སྤོང་བ། ལོག་ལྟ་སྤོང་བ། འོ་འདི་ཆགས་ཀྱི་ད། འོ་དེ་རེད། ད་འདི་ནི་མ་ཁྱེད་རང་མེད་མདོག་ཁྱེད་རང་ཧ་གོ་གི་རེད། ད་འདི་རེད་དོ། ཨ་ནི་ལུས་ཀྱི་ཆ་ནས་མི་དགེ་བ་གསུམ་དེ་ག་རེ་བཞག་དགོས་རེད། ཁྱེད་རང་བཞག་ད། ལུས་ཀྱི་ཆ་ནས་དགེ་བ་གསུམ་དེ་ལ་ད། ལུས་ཀྱི་ཆ་ནས་དགེ་བ་གསུམ་དེ་ག་རེ་ག་རེ་རེད། Killing. ཨ་ལས་དང་པོ་མི་དགེ་བ་གྲངས་ཀ་རྒྱག་འགྲིག་འདུག་མི་དགེ་བ། Killing. བོད་སྐད་ནང་ལ། བོད་སྐད་ནང་། ཨོ། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ཨོ་ཡ། དེ་གསུམ་དེ་ར་མི་དགེ་བ་བྱས། ད་དགེ་བ་བཟོས་ན་ག་འདྲ་བཟོ་དགོས་རེད། དགེ་བ་གསུམ་དེ་ག་རེ་རེད། ལུས་ཀྱི་ཆ་ནས་དགེ་བ་གསུམ་དེ། སྤོང་བ། སྲོག་གཅོད་པ་སྤོང་བ། ཨ་ནི། མ་བྱིན་ལེན་པ་སྤོང་བ། མ་བྱིན་ལེན་པ་སྤོང་བ། ཨ་ནི། ལོག་གཡེམ་པ་སྤོང་བ། ལོག་གཡེམ་པ་སྤོང་བ། དེ་རེད་དོ། ད་དེ་གས་དེ་ཚང་མ་ལ་ག་རེ་ལབ་སོང་། དེ་མ་བྱས་པ་མ་བྱས་པ། Renouncing the killing, renouncing ཨ་ནི་ག་རེ་ཟེར་དགོས་རེད། Stealing, renouncing the sexual misconduct. འོ་འདུག་སེ་ཆགས་སོང་། ད་དེ་གལ་ཆེ་ཤོས་འདི་རེད་དེ། དེ། མེད་དོ། ད་གིན་non-virtues གྲངས་ཀ་རྒྱག་དུས་ཙམ་པ་ལ་དང་པོ་དེ་ཨ་ནི་killing ལབ་སོང་། Virtues གྲངས་ཀ་རྒྱག་དུས་ཙམ་པ་ལ་ཨ་ནི་not killing, non-killing or renouncing killing རེད་བ། ད་གལ་ཆེ་ཤོས་འདྲ་བོ་དེ་ག་རེ། Killing མ་བྱས་པ་ཡིན་ན། སྲོག་མ་བཅད་པ་ཡིན་ན་ག་རེ་བྱེད་དགོས་རེད། ཁྱེད་རང་ག་རེ་བྱེད་དགོས་རེད། སྲོག་སྐྱབས་དགོས་རེད། དེ་འདྲ་ཡིན་ཙང་དགེ་བ་ཡག་ཤོས་གཅིག་དེ་འདི་རེད་དེ། སྲོག་སྐྱབས་པ། Save the lives. སྲོག་སྐྱབས་པ། ཨ་ནི་མི་གཞན་པ་ལ་stealing ལབ་ཡ་དེ་ཨ་ནི་འདི་ཆགས་སོང་། ག་རེ་ཟེར་རེད། མི་དགེ་བ་ཆགས་སོང་། དགེ་བ་ལབ་དུས་ཙམ་པ་ལ་མ་བྱིན་པ་ལེན་པ་སྤངས་པ་ཆགས་སོང་། ད་དངོས་གནས་དགེ་བ་ངོ་མ་ཅིག་སྒྲུབ་ཡ་ཡིན་ན་ག་རེ་བྱེད་ཡ་རེད། སྦྱིན་པ་བཏང་བ། Generosity རེད་པ། སྦྱིན་པ་བཏང་བ། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ལོག་གཡེམ་ལབ་སོང་། ལོག་གཡེམ་སྤོང་བ་ལབ་སོང་། ལོག་གཡེམ་སྤོང་ནས་ག་རེ་བྱེད་དགོས་རེད། ང་ཚོ་གིས་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད་ལབ་ན་discipline། སོ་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 ར་morality, moral discipline དེ་དགོས་རེད་ལབ་དགོས་རེད། དེའི་ཆ་ནས་ལུས་ཀྱི་ཆ་ནས་གསུམ་བྱས། ད་ངག་གི་ཆ་ནས་ད་གིན་ག་རེ་ལབ་སོང་། དང་པོ་དེ་ཨ་ནི་རྫུན་ཡིན་པ། རྫུན་མ། ཕྲ་མ། ཚིག་རྩུབ། ངག་འཁྱལ་ར། ད་རྫུན་བཤད་པ་དེ་མི་དགེ་བ་རེད། རྫུན་སྤང་བ་དེ་དགེ་བ་རེད། ད་དགེ་བའི་གི་ནང་ལ་རྫུན་སྤངས་ན་ག་རེ་བྱེད་དགོས་རེད། ད་telling the truth བདེན་པ་སྨྲ་བ། ཨ་ནི་ཁ་སོ་རེད། འདི་ཆགས་སོང་། དེ་གཞུག་གུ་དེ་ག་རེ་ཆགས་རེད། ཨ་ནི་རྫུན་བྱས། ཨ་ནི་ཕྲ་མ་ལབ་ན་མི་གཉིས་བར་དུ་དེ་ལ་འཆམ་པོ་མེད་པ་བཟོ་ཡ་རེད་བ། འཆམ་པོ་མེད་པ་བཟོ་ཡ་མ་བཟོས་པ་བྱས་ནས་འཆམ་པོ་ཡོད་པ་བཟོས་ན་དགེ་བ་ཆགས་རེད། ཨ་ནི་མི་གཞན་པ་དེ་ལ་ཚིག་སྡུག་ཅག་ལབ་པ་ཡིན་ན་ཨ་ནི་ཚིག་རྩུབ་རེད་བ། ཚིག་རྩུབ་སྨྲ་བ་དེ་མི་དགེ་བ་རེད། ཚིག་རྩུབ་སྤོང་བ་དེ་དགེ་བ་རེད། ཚིག་རྩུབ་སྤོང་ནས་ག་རེ་བྱེད་དགོས་རེད། མི་གཞན་པ་ལ་ཚིག་སྙན་པོ་མ་ལབ་པར་ཚིག་ཡག་པོ་དེ་འདྲ་བེད་སྤྱོད་བྱེད་དགོས་རེད། ཚིག་སྙན་སྨྲ་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་gossip དེ་མི་དགེ་བ་རེད་བ། དགེ་བ་ལབ་དུས་ཙམ་པ་ལ་gossip སྤང་བ་རེད་བ། ངག་འཁྱལ་སྤང་བ་རེད་བ། ངག་འཁྱལ་སྤངས་ནས་ག་རེ་བྱེད་དགོས་རེད། འདོན་པ་འདོན། སྔགས་བགྲང་། མ་ཎི་བགྲང་འདུག་སེ་བྱེད་དགོས་རེད། དེ་གས་དེ་ག་རེ་ཆགས་ནི་རེད་ཟེར་ན་ངག་གི་ཆ་ནས་དགེ་བ་བཞི་ཆགས་འགྲོ་གི་རེད། ཆ་ཚང་། དེ་ནི་དེའི་གཞུག་གུ་དེ་ཡིད་ཀྱི་ཆ་ནས་རེད། ཡིད་ཀྱི་ཆ་ནས་ ཨ་ནི་དང་པོ་དང་པོ་དེ་ལ་བརྣབ་སེམས་ལབ་ས། མི་གཞན་པ་གཅིག་ལ་གཅིག་ཡག་པོ་འདྲ་བོ་ཅིག་ཡོད་ན་དེ་ང་ལ་དགོས་འདུག་ང་ལ་དགོས་འདུག་པས། མི་གཞན་པ་དེ་ལ་དཔེ་སེམས་པ་སྡུག་ག་དེ་འདྲའི་བསམ་བློ་འཁོར་ནས་འདྲ་བྱས་བསྡད་རེད་བ། དེའི་བསམ་བློ་མ་འཁོར་བ་བྱས་ནས་རྗེས་སུ་ཡི་རང་སྐྱེ་དགོས་རེད་ཟེར་ལ། རྗེས་སུ་ཡི་རང་ཟེར་དུས་rejoice། ཨོ་ཁོ་ལ་འདི་ཡག་པོ་འདུག་ཁོ་ཡག་པོ་བྱེད་ཀྱི་འདུག་ཁོ་ཡག་པོ་བྱེད་ཀྱི་འདུག་ཟེར་ནས་rejoice བྱེད་དགོས་རེད། ཨོ་དེ་འདྲ་བྱེད་དུས་ཙམ་པ་ལ་རྗེས་སུ་ཡི་རང་། ཨ་ནི་དེའི་གཞུག་གུ་དེ་ལ་གནོད་སེམས། མི་གཞན་པ་དེ་ལ་གནོད་ཡག་གི་བསམ་བློ། The sense of harming other people དེ་ཡོང་གི་ཡོད་རེད་བ། དེའི་གི་ཚབ་ལ་ག་རེ་བྱེད་དགོས་རེད། ང་ཚོས་མི་གཞན་པ་ལ་ཕན་སེམས། མི་གཞན་པ་ལ་sense of helping, caring འོ་དེ་བྱེད་དགོས་རེད། དེ་རེད། དེའི་གཞུག་གུ་དེ་ལ་wrong view, wrong view ལྟ་བ་ཡང་དག་པ་མ་ཡིན་པ། Wrong view ནི་wrong conception དེ་འདྲ་འཁྱེར་བསྡད་ཀྱི་ར། དཔེར་ན་སྐྱེ་བ་ཕྱི་མ་ལབ་ཡ་དེ་འདྲ་ཡོད་མ་རེད། དཀོན་མཆོག་ལབ་ཡ་དེ་འདྲ་ཡོད་མ་རེད། སངས་རྒྱས་ལབ་ཡ་དེ་འདྲ་ཡོད་མ་རེད་བསམ་ནས་དེ་ཚོ་wrong view རེད། ད་wrong view ཡག་པོ་འཁྱེར་ཡ་ལ་ག་དེ་མེད་པ་བཟོས་ནས་ཡང་དག་པའི་ལྟ་བའམ་right view འཁྱེར་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས། སངས་རྒྱས་དང་ཨ་འདྲ་ཡོད་རེད། སྐྱེ་བ་སྔ་མ་དང་ཕྱི་མ་ལབ་ཡ་དེ་འདྲ་ཡོད་རེད་ལབ་ནས་ལྟ་ཡ་དེ་ལ་ཨ་ནི་ཡང་དག་པའི་ལྟ་བ་ཟེར་ནས་ལབ་ཀྱི་ཡོད་རེད། འོ་ཡ། མདོར་བསྡུས་པ་ཡིན་ན་ཁྱེད་རང་ད་ལྟ་ག་རེ་ཤེས་དགོས་རེད་ལབ་ན། ཡིད་ཀྱི་ཆ་ནས་མི་དགེ་བ་བཅུ་དེ་ཤེས། དགེ་བ་བཅུ་དེ་ཤེས། དེ་འདྲ་ཡིན་ཙང་ཁྱེད་རང་གིས་དེ་རིང་ནས་བཟུང་སྟེ་ག་རེ་བྱེད་དགོས་རེད་ལབ་ན། མི་གཞན་པ་ཡིན་ནའི་སེམས་ཅན་ག་འདྲས་བྱས་ནས་སྲོག་སྐྱབས་ཐུབ་ཡ་འབད་བརྩོན་བྱེད་དགོས་རེད། Save the lives of other people and other sentient beings. ཨ་ནི་generous ག་ཚོད་བྱེད་ཐུབ་ཡིན་ནའི་མི་ལ་གཞན་པ་ལ་སྦྱིན་པ་བཏང་ཐུབ་ཡིན་ནའི་ག་ཚོད་ཡིན་ནའི་བཏང་དགོས་རེད། སྦྱིན་པ་བཏང་ཡ། It doesn't mean that you have to give money to other people. You can save other people's life. You can teach the right way to other people. དེ་ཚོ་ཚང་མ་ལ་སྦྱིན་པ་ཆགས་པ་རེད། དེ་རེད། ཨ་ནི་ཚུལ་ཁྲིམས་སྲུང་དགོས་རེད། Discipline དགོས་རེད། ངག་གི་ཐོག་ནས་མི་གཞན་པ་ལ་ག་རེ་ལབ་པ་ཡིན་ན་telling the truth. ཨ་ནི་མི་གཞན་པ་ཅིག་འཆམ་པོ་མེད་ནས་བསྡད་བསྡད་ཡོད་ན་འཆམ་པོ་བཟོ་དགོས་རེད། ཨ་ནི་མི་གཞན་པ་དེ་ལ་ཚིག་རྩུབ། སོ་སོའི་ནང་མི་ཡིན་ནའི་རེད། མི་སུ་དང་སུ་ཡིན་ནའི་ཚིག་སྡུག་ག་དེ་བེད་སྤྱོད་ཅི་ཡང་མ་བྱས་ནས་ཚིག་ཡག་ག་རྐྱང་རྐྱང་བེད་སྤྱོད་བྱེད་དགོས་རེད། ཨ་ནི་དུས་ཚོད་སྟོང་པ་དེ་འདྲ་རག་སོང་ན་ཆོ་མེད་རྒྱུ་སྐད་ཆ་བཤད་ནས་བསྡད་ཡ་ཡོད་མ་རེད། མ་ཎི་འདྲ་བོ་བགྲང་། འདོན་པ་འདྲ་བོ་འདོན། ཆོས་ཀློག་དེབ་ཀློག་བྱས་བསྡད་དགོས་རེད། ཨ་ནི་མི་གཞན་པ་ཅིག་ལ་ཅ་ལག་ཡག་པོ་འདྲ་བོ་མཐོང་སོང་ན། འདི་ང་ཡང་དགོས་འདུག་ང་ཡང་དགོས་འདུག་མི་གཞན་པ་ཅིག་གིས་ཡག་པོ་བྱེད་ཀྱི་ཡོད་ན། ཨ་མ་ཁོ་ད་འདི་འདྲ་བྱེད་འདུག་ཤག་ང་ད་འདི་བྱེད་ཀྱི་མི་འདུག་ཟེར་ཡ་དེ་འདྲ་གི་བསམ་བློ་མ་འཁོར་བ་བྱས་ནས། ཨོ་ཁོས་དཔེ་ཡག་པོ་བྱེད་ཀྱི་འདུག You can rejoice the success of other people. འོ་དེ་ལ་རྗེས་སུ་ཡི་རང་ཟེར། ཨ་ནི་མི་གཞན་པ་ལ་ཕན་ཡག་གི་བསམ་བློ་བཏང་ཡ། ཨ་ནི་ལྟ་བ་ཡག་པོ་འཁྱེར་ནས་འགྲོ་ཡ། View ཡག་པོ་འཁྱེར་ནས་འགྲོ་ཡ། ག་དུས་ཡིན་ནའི་positive view འཁྱེར་ནས་འགྲོ་ཡ། འོ་དེ་འདྲས་ཅིག་ལ་ག་རེ་ཟེར་དགོས་རེད་ཟེར་དུས། དེ་གས་དེ་ཨ་ནི་ང་ཚོ་མི་དགེ་བ་བཅུ། དགེ་བ་བཅུ། དགེ་བ་བཅུ་གི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་ག་རེ་བྱེད་དགོས་རེད་ཆ་ཚང་ཅིག་ཨ་ནི་སྦྱངས་པ་རེད། ལགས་སེ།